ད་དེ་རིང་ཁ་སང་རྣམ་གཡེང་གི་ད་ཕྱིའི་རྣམ་གཡེང་གི་ཁོ་ག་སོག་རེད། རྒྱུ་རྐྱེན་དེ་མང་པོ་ཅིག་སླེབས་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་གནས་ཚུལ་ཅིག་འདྲ་མི་འདྲ་མང་པོ་ཅིག་ཁོ་ཐོས་ཡག་ཅིག་ཡོང་གི་ཡོད་རེད། དེ་ཐོས་པ་དེ་ཡིས་དེ་རང་ལ་དངོས་གནས་དྲང་གནས་ཀྱི་སངས་རྒྱས་པའི་ཆོས་བདེན་པ་གཉིས་གཞི་ལ་བཞག་པའི་ཨ་ནི་བདེན་བཞི། བདེན་བཞིའི་ཐོག་ནས་སྐྱབས་གསུམ་གྱི་རྣམ་གཞག་དེ་ཡིས་དེ་རིགས་པའི་ལམ་ནས་ངེས་པ་ཐོབ་བསྡད་པ་ཅིག་ཡོད་པ་ཡིན་ན། འོ་ད་ཁྲ་ཁྲ་ཟིང་ཟིང་གི་གནས་ཚུལ་ག་འདྲ་ཅིག་མཐོང་བ་དང་ཐོས་པ་ག་རེ་བྱུང་ནའི་ཡིད་འཕྲོག་གི་མ་རེད། ད་དེའི་སྒང་ལ་ཚུར་དཔལ་དང་རྒྱན་བྱས་ནས་ཚུར་སྣོན་པ་རྒྱག་ཡ་ཞིག་རེད་མ་གཏོགས། དེའི་ཕར་རང་ལུགས་ལ་ཡ་ཐེ་ཚོམ་ཟ་ཡ་བཟོ་འདྲ་ཅིག་ཡིད་ཆེས་བརླག་ཡ་བཟོ་འདྲ་ད་ཁྱོན་ནས་ཡོང་གི་མ་རེད། སྔ་མོ་ང་ཚོ་ཐོག་མར་ཅིག་ད་ཚན་རིག་བསླབ་ཡ་ཅིག་གལ་ཆེན་པོ་འདུག་ལབ་དུས་ཙང་ནས་ཁྱེད་རང་ཚོ་བགྲེས་པ་ཁ་ཤས་ཏོག་ཙམ་ཐེ་ཚོམ་ཞིག་གནང་གི་ཡོད་པ་ཡ། ད་ང་ཚོ་དགེ་འདུན་པ་ཚོས་ཚན་རིག་བསླབ། ཨེ་ནི་དབྱིན་ཇི་ཏོག་ཙམ་ཤེས་བྱས་པ་ཡིན་ན་ཨེ་ནི་འོ་དེ་ཅིག་ཆོས་དད་ཡ་བརླག་མི་ཡོང་ངས། ཨེ་ནི་ཅིག་སྐྱོན་མི་ཡོང་ངས་དགོངས་ཡ་འདྲ་ཏོག་ཐེ་ཚོམ་བཟོ་འདྲ་བྱུང་བ་རེད། རེད་དེ་ད་དེ་འདུག་སེ་མ་ད་ཁྱེད་རང་ཚོས་གུ་རུ་མཁྱེན་གྱི་རེད། དཔེར་ན་ང་ཆ་བཞག་ན་ད་ཚན་རིག་པ་མཉམ་དུ་ལ་ད་ལོ་30་ད་སྐོར་ད་འབྲེལ་བ་བྱས་པ་རེད། དངོས་གནས་དྲང་གནས་ང་ཚོ་དཔྱད་པ་ཞིབ་མོའི་སྒང་ལ་ཕྱིན་པ་ཡིན་ན་སངས་རྒྱས་པའི་ཆོས་ཀྱི་ཞག་རྩི་དེ་ཇེ་གསལ་ཇེ་གསལ་འགྲོ་བསྡད་ཡ་ཅིག་འདུག་ག། སངས་རྒྱས་པའི་ད་ཆོས་ཟེར་བ་རེད་པས། སངས་རྒྱས་པའི་ལྟ་གྲུབ་དེ་ཇེ་གསལ་ཇེ་གསལ་འགྲོ་བསྡད་ཡ་ཅིག་ད་དངོས་གནས་ཅིག་མཁས་པ་ཡིད་འཕྲོག་ཡ་ཅིག་མཁས་པ་མགུ་བ་སྐྱེ་ཡ་ཅིག་ཏན་ཏན་འདུག་ག། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་སོ་སོ་རང་གི་བའི་གི་གོ་བ་རུ་བའི་གཏིང་ཕྱིན་པ་བྱས་པ་ཡིན་ན་འོ་ད་སུ་གཅིག་ལ་བའི་གི་ཡིད་མི་སྐྱིད་ཀྱི་མ་རེད། ད་དེ་དང་ཆབས་ཅིག་མང་དུ་ཐོས་པ་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་གསུངས་པ་ནང་བཞིན་གྱི་ཨ་ནི་སྒྲུབ་པ་ཉམས་ལེན་བྱས་ནས། ང་ཚོ་བསྡུས་གྲྭ་བསླབ་པའི་ཁ་ཐུག་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་རྟགས་རིགས་བསླབ་པའི་ཁ་ཐུག་ནས་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ཟེར་དུས་ཙང་ནས་མི་རྟག་པ་ཟེར་དེ་ག་འདྲ་རེད། ཕྲ་བའི་མི་རྟག་པ་དེ་ངོ་སྤྲད། དང་རྒྱུ་རྐྱེན་གྱིས་བྱས་པ་ཞིག་པ་ཡིན་ན་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཡིན་པ་དེ་ཚོ་བྲལ་ཏེ། བསྡུས་གྲྭ་བསླབ་པའི་ཁ་ཐུག་ནས་ཡག་པོ་ཅིག་ངོ་སྤྲོད་བྱས་ནས་བྱུང་བ་ཡིན་ན། ཕྲུ་གུ་ཆུང་ཆུང་གི་བསམ་བློའི་ནང་ཚོར་བ་ཞིག་སླེབས་ཀྱི་རེད་བ། ཁོ་སྒྲ་ཆོས་ཅན་མི་རྟག་སྟེ་ཚིག་དེ་མ་ཊེབ་རི་ཀོཌ་ནང་བཅུག་པའི་བཟོ་འདྲ་ཅིག་བྱས་པ་མིན་པ་བྱས། ཁོ་རང་མ་ཁ་ཐུག་ཡག་པོ་ཅིག་ངོ་སྤྲད་ནས། དེ་ནས་ཕར་ཕྱིན་ལ་མར་སླེབས་ཡོང་དུས་ཙང་ནས་ད་སེམས་བསྐྱེད་དང་གདམས་ངག་བྱས་ནས་འདིར་མར་སླེབས་ཡོང་དུས་ཨེ་ནི་ཁོ་དགེ་རྒན་གྱིས་མར་ཅིག་ཁོ་ར་ག་སོག་རེད་བོད་ཀྱི་འདིའི་གནད་འགག་རོ་ག་འདྲ་ག་འདྲ་ཡིན་པ། ཅིག་འདི་ང་ཚོ་སེམས་རྒྱུད་ལ་ཚུར་འབྲེལ་བ་ག་འདྲ་ཡོང་གི་ཡོད་པ། སེམས་མ་རུངས་པ་འདི་ཞི་བར་བྱེད་ཡག་གི་ཐབས་ལ་ག་འདྲ་འགྲོ་གི་ཡོད་པ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པའི་ཕྱིར་ལབ་དུས་ཙང་ནས་རྟག་འཛིན་གྱི་བློ་དེ་གིས་ང་ཚོ་ལ་ཡ་ཨེ་ནི་ག་ཚོད་ཕུང་ཡོང་གི་ཡོད་པ། དེ་འདྲ་ཡིན་དུས་ཙང་ནས་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཀྱི་མི་རྟག་པ་ཡིན་པ་དེ་ཤེས་དགོས་ཡ་གལ་ཆེན་པོ་ཡིན་དུས་མི་རྟག་པ་གཏན་ལ་ཕབ་སྟངས་འདུག་སེ་རེད་ཟེར་ནས་དང་པོ་ནས་འདི་ཁྲིད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། དཔེ་ཆ་ལྟ་གི་ཡོད་མཚན་ཉིད་ལྟ་གི་ཡོད་ལབ་ཙང་ནས་ཅིག་རྒྱུད་ཐོག་ལ་སྐོར་ཡག་བཟོ་འདྲ་ཞིག་རང་བསམ་བློ་འཁོར་བཟོ་ཅིག། དེའི་གཞུག་གུ་དེ་ལམ་རིམ་ཉན་བྱས་ཨེ་ནི་གཞི་ནས་རྒྱུད་ཐོག་སྐོར་ཡག་ཡིན་པའི་བཟོ་འདྲ་ཅིག། ཨེ་ནི་སློབ་གཉེར་རྒྱབ་ཤེས་པ་དེ་ཅིག་གི་དང་པོ་ནས་ཡག་པོ་ཅིག་འདྲེས་མ་ཤེས་ན། སློབ་གཉེར་རྒྱབ་དུས་པས་གང་ལྟར་ཡིན་ནའི་ཐེག་པ་ཆེ་ཆུང་གི་པས་གསུང་རབ་དགོངས་འགྲེལ་དང་བཅས་པ་དེ་མར་གཏན་ལ་ཕབ་ནས་ཅིག་ཡོད་རེད་དེ། ཨེ་ནི་ལམ་རིམ་མར་ཁྲིད་ཡོང་དུས་ཙང་ནས་ངས་ནམ་རྒྱུན་ད་ཞུ་ཡག་དེ་རེད། ཁྱེད་རང་ཚང་མ་ལ་ད་གསན་ཟིན་པ་རེད། ལམ་རིམ་གཞུང་པ་བ། ཨ་ནི་ལམ་རིམ་པ། བཀའ་གདམས་ལམ་རིམ་པ། བཀའ་གདམས་གཞུང་པ་བ། བཀའ་གདམས་མན་ངག་པ་ཟེར་ད་ཡོད་དེ་བས། ད་ང་རང་ཚོ་ནམ་རྒྱུན་གྱི་ལམ་རིམ་གྱི་ཁྲིད་ཡིག་དེ་ཚོ་མང་ཆེ་བཀའ་གདམས་མན་ངག་པ་ནང་བཞིན་བྱེད་འདུག་ག། དེ་ཡི་གེ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་རེད། རྒྱ་ཆེན་པོ་དེའི་ཐོག་ནས་ཞེ་པོ་ཅིག་གི་པའི་སེམས་ལ་ཡ་ཁོ་བདག་འཛིན་ཁ་བྲལ་མེད་པ་དང་རང་གཅེས་འཛིན་ཁ་བྲལ་མེད་པ་བཟོ་ཐུབ་ཡག་གི་གཞུང་དེ་ཡི་དེ་ཅིག་བཤད་ཆོས་ཀྱི་གཞུང་ཅིག་སྒང་ལ་ཕར་ཕྱིན། ཨ་ནི་སྒྲུབ་ཆོས་སྒང་ལ་མར་འགྲོ་དུས་དད་པ་གཙོ་བོ་བྱས་ནས་འགྲོ་བསྡད་ཡག་སྒང་འགྲོ་བསྡད་ཡག་དེ། དེ་ངས་དེ་ག་སོང་རེད། ཡིད་འགུག་གི་མི་འདུག་དེ། ས་དེ་འདྲ་ཡིན་དུས་བཀའ་གདམས་གཞུང་པ་བ་དེ་གལ་ཆེན་པོ་རེད་ཟེར་ནམ་རྒྱུན་ཞུས་བསྡད་ཡག་དེ་གནས་ཚུལ་དེ་རེད། སོང་ད་དེ་དང་པོ་ནས་དཔེ་ཆ་ཁྲིད་པའི་ཁ་ཐུག་ནས་ཁྲིད་སྟངས་དེ། སྔས་མ་རྒན་ཨ་སོང་ཡོད་པ་འདི་ཤར་རྩེ་རྒན་ཨ་སོང་དེ་ཡ་བྱ་བྲལ་བྱས་འདི་ཡ་ཕེབས་པ་རེད། ཨོ་རྒན་གྱིས་གསུང་གི་ཡོད། རྒན་ཁོ་རང་ཕར་ཕྱིན་བལྟས་པའི་ཁ་ཐུག་ནས་གྲྭ་ས་ལ་མི་གི་དཔེ་ཆ་བལྟས་ནས་ཡོད་པའི་ཁ་ཐུག་ནས་ཅིག་ལམ་རིམ་དང་སྦྱར་ནས་བསམ་བློ་བཏང་འདི་བྱེད་ཀྱི་ཡོད། ཨ་ནི་རྒན་བྱ་རྩི། སྒམ་པོ་ད་བོད་ལས་བར་བ་ད་རྒན་བྱ་རྩི། དེ་འདྲའི་དགོངས་པ་བཞེས་མཁན་ཞིག་རེད་འདུག་བ། ཨ་ནི་རྒན་ལམ་རིམ་པ། ཁོང་ཨ་ནི། ཕར་ཕྱིན་གཟིགས་པའི་ཁ་ཐུག་ནས་ལམ་རིམ་དང་སྦྱར་ནས་དགོངས་པ་བཞེས་ཀྱི་ཡོད་ཟེར་ནས་དེ་འདྲ་གསུང་ཡག་འདུག་ག་བྱས་དེ་འདྲ་ཡིན་དུས་ང་རང་ཚོ་དེ་དཔེ་ཁྲིད་གནང་མཁན་ཚོས་ད་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན་ཟེར་ཡག་གི་ཚིག་འདི། མང་ཐོས་སྒྲུབ་ལ་བརྩོན་པ། ད་འདི་དཔེ་གལ་ཆེན་པོ་རེད་ཤག་རྗེ་རིན་པོ་ཆེ་གི་དགེ་ཕྲུག་ཅིག་ཡིན་ན་ད་འདི་བསམ་བཏང་དགོས་རེད། ཤེས་སོང་ང་། ཐོས་པ་མེད་ན་ཡང་རྗེ་རིན་པོ་ཆེ་དགེ་ཕྲུག་མཚན་ཉིད་ཚང་ཆགས་ཀྱི་མ་རེད། ཐོས་དོན་སྒྲུབ་ལ་ཞོར་ཅིག་མ་བྱུང་ནས་རྗེ་རིན་པོ་ཆེ་དགེ་ཕྲུག་མཚན་ཉིད་ཚང་ཆགས་ཀྱི་མ་རེད། ས་དེ་འདྲ་ཡིན་དུས་སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ད་འདིའི་གཞུག་གུ་དེ་ཆོས་བརྒྱད་སྤངས་པ་ཟེར་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ང་རང་ཚོ་ཡང་ཅིག་དཔེ་ཆའི་དགའ་རོགས་ཤེས། དགེ་ཕྲུག་དགའ་རོགས་ཡོད་ན་ཡང་སྤོག་སྤོག་རུ་ཆགས་བྱས། ད་དེ་འཇིག་རྟེན་ཆོས་བརྒྱད་ཀྱི་གཞན་དབང་ལ་འགྲོ་འགྲོ་བྱེད་དགོས་རེད་པ། ད་ཤེས་སོང་ང་། དཔེ་ཇི་ཙམ་གྱི་དགེ་ཕྲུག་མང་དང་ཇི་ཙམ་གྱི་མིས་བཀུར་བ་དེའི་ཚོད་ཀྱིས། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ནས་བཀའ་གདམས་གོང་མའི་རྣམ་ཐར་ལབ་དགོས་རེད་མ་གཏོགས། ཨེ་ནི་ཡང་དགའ་རོགས་ཅིག་ཡིན་མདོག་མདོག་འདྲ་བྱས་ན་དེ་ཁོ་ཨེ་ནི་ཡང་དེ་ཡག་པོ་ཟེར་མི་འདུག་བ། ད་གང་ལྟར་ཞབས་འདྲེན་ཞིག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། སྙིགས་མའི་དུས་འདིར་མང་ཐོས་སྒྲུབ་ལ་བརྩོན། ཆོས་བརྒྱད་སྤངས་པས་དལ་འབྱོར་དོན་ཡོད་བྱེད། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་ངོ་ཟེར་ནས་ད་ཡི་རང་བྱེད་ཀྱི་ཡོད་ན་ད་དེ་ལ་བསླབ་དགོས་པ་རེད། དེའི་རྗེས་སུ་ཞུགས་དགོས་པ་རེད། ད་འདི་གཅིག་ཞུ་སྙིང་འདོད་སོང་། བྱས། ད་དེ་ནས་རིམ་པས་རིམ་པས་ངས་ནམ་རྒྱུན་ད་ལ་དྭགས་ཡིན་པ་ལས་བཤད་བསྡད་ཀྱི་ཡོད། ཨ་ནི་མོན་དེ་བ་ལས་བཤད་བསྡད་ཀྱི་ཡོད། གང་ལྟར་གར་ཞ་ཁུ་ནུ་ད་སྤི་ཏི་གང་ལྟར་དེ་བ་ཅིག་ང་ཚོ་ལྷ་ཁང་རོ་ཆུང་ཆུང་རུ་ཅིག་ག་པར་ཡོད་པ་ཡིན་ནའི། རིམ་པས་རིམ་པས་ཀྱི་ལྷ་ཁང་འདི། འདི་ལ་དྭགས་ཡི་གེ་ག་རེ་ཡ་ད་རུ་ཐོག་དགོན་པ་རེ་ག་རེ་གཅིག་ཡོད་པ་ཁ་སང་ཡི་གེ་ལ་དྭགས་དགོན་པ་ཅིག་འདི་མཁན་པོར་བསྡད་ཡོད་པས། འདི་རེད་པས་ག་རེ་ཅིག་ཟླ་ཉིན་ང་ཡི་གེ་ཡོད་དུས་ཙ་ནས་ཅིག་ཁྱོད་ག་ནས་རེད། ག་གསར་པ་ཧོ། ཨོ་བྱས་ནི་དེ་དུས་ཡི་གེ་སྐད་ཆུང་། ཁྱེད་རང་ཚོ་མི་སྙིང་རྗེ་པོ་ཞེ་པོ་ཅིག་འདུག་ཐོག་ཁ་དེ་དགེ་འདུན་པ་ཚོགས་ས་བྱས། འདུ་ཁང་ཉིས་ཐོག་བྱས་བྱས། སྒང་དེ་དགེ་འདུན་པ་ཚོགས་ས་བྱས། འོག་དེ་ཅིག་སྐྱ་སེར་ཕོ་མོ་དབྱེ་བ་མེད་པ་བྱས་བྱས། ཅིག་སློབ་ཁྲིད་བྱས་ཅིག་ནང་ཆོས་བགྲོ་གླེང་དང་སློབ་ཁྲིད་བྱས་ཅིག་ཚོགས་ཁང་ཉིས་བརྩེགས་ཤིག་འདུག་པ། རེད་པ། ཨོ་དེ་དུས་ངས་བསྔགས་བརྗོད་བྱ་བྱས་ཡིན། དཔེ་ཡག་པོ་རེད་ད་ཟེར། བྱས་ཙང་ཀ་དགོན་པ་ལྷ་ཁང་རུ་ཅིག་ག་པར་ཡོད་པ་ཡིན་ནའི་ད་དེ་རིམ་པས་རིམ་པས་ཀྱི་སློབ་གཉེར་ཁང་བཟོ་དགོས་རེད། ཅིག་དེ་དགོན་པ་ཅིག་ད་ཡོད་རེད་ལབ་ད་སྐྱབས་སུ་མཆི་ཟེར་བཟོ་ཅིག་མ་གཏོགས། ཨེ་ནི་དུས་དུས་ལ་མཆོད་མེ་ར་ཕུལ་ག་ཕྱིན། མི་ཅིག་གྲོངས་སོང་ན་ཨེ་ནི་ཆུ་ཐིགས་ར་རྒྱག་ག་ཕྱིན། དེ་འདྲ་ཞིག་མ་གཏོགས་ཞེ་དྲག་ཞེ་དྲག་གི་བྱ་བ་མེད་དེ་བས་སོར་དེ་མེད་པ་བྱས། རེད་པ། ཡ། དགོན་པ་ཅིག་དགོན་པ་ཅིག་ཡོད་རེད་ཟེར་ལབ་པ་ད་ག་ཨོ་ཡི་གེ་སློབ་གཉེར་ཁང་ཡིན་ད་བསམ་པ་ཅིག་གི་དེ་འདྲའི་གི་ད་འདུ་ཤེས་བློ་ལ་སྐྱེ་བ་ཅིག་བློ་ལ་འཆར་ཐུབ་ཡ་ཅིག་དེ་བཟོ་དགོས་རེད། དཔེར་ན་ང་རང་ཚོ་རྒྱ་གར་རེ་མང་ཆེ་དེ་རྒྱུས་ཡོད་མཁན་ཚོ་ལ་ནཱ་ལེནྡྲ་ཟེར་ལབ་ན། དེ་ལམ་སང་སློབ་གཉེར་ཁང་ཡིན་པའི་རྣམ་པ་ཞིག་བློ་ལ་ཤར་ཡོང་གི་མ་གཏོགས། རེད་པ། མཁས་པའི་འབྱུང་ཁུངས། སློབ་གཉེར་རྒྱག་ས་ཡིན་པ་ཅིག་བློ་ལ་ཤར་ཡོང་བ་མ་གཏོགས་ནཱ་ལེནྡྲ་ཟེར་ལབ་པ་ད་དེ་དགེ་འདུན་པ་ཁ་ཤས་ཤིག་གིས་ཚོགས་བྱས་བཞུགས་བཞུགས་རེད་པ། དེ་གཅིག་པོ་བློ་ལ་ཤར་གི་མི་འདུག་བ། དཔེར་ན་ང་རང་ཚོ་བོད་ལ་ཡིན་ནའི་ཅིག་སེ་འབྲས་གསུམ་ཟེར་ལབ་ན། གཙོ་བོ་ནི་ད་སློབ་གཉེར་རྒྱག་ས་ཡིན་པ་རུ་ཅིག་ག་རུ་ག་རུ་བློ་ལ་ཡ་ཤར་ཐུབ་ཀྱི་འདུག་བ། དཔེར་འབྲས་སྤུངས་ཆ་བཞག་ན་ཨེ་ནི་དཔེར་ནཱ་ལེནྡྲ་གཉིས་པ་ཟེར་དེ་འདྲའི་གསུང་སྲོལ་ཡོད་རེད་ལ། ག་ལ་གང་ས་ཡིན་པའི་བཟོ་ཅིག་རེད་ད། ས་དེ་འདྲ་ཡིན་དུས་ད་གང་ལྟར་ང་ཚོ་ད་ཅིག་དགོན་པ་དཀོན་གཉེར་ཅིག་ལས་མེད་པ་ཡིན་ན་ཡང་། དེའི་ནང་ལ་ཅིག་དུས་དུས་ལ་ཚེས་བཟང་དུས་བཟང་ལ་དེ་འདྲ་ལ་ཡ་མཆོད་མཇལ་ཡོང་མཁན་ཚོ་ཨེ་ནི། མཆོད་མཇལ་ཡོང་མཁན་ཚོ་ཡི་བ་པད་ཤག་རེ་བཞག་སོང་ན་མཆོད་མཇལ་དེ་དེ་ཕྱིན་ཚར་ད་དཀོན་གཉེར་དེ་གི་པད་ཤག་དེ་རྩིས་རྒྱབ་བསྡད་རོགས་དེ་འདྲ་རང་མེད་པ་བྱས་རེད་པ། དཀོན་གཉེར་ཅིག་ཡོད་བསྡད་པ་དེ་ཏོག་ཙམ་དཔེ་ཆ་ཤེས་མཁན་ཞིག་བཙུགས། ཨེ་ནི་དེ་ཚེས་བཟང་དུས་བཟང་དེ་གནས་སྐོར་ཡོང་མཁན་དེ་ཚོ་གྲས་ལ་ཡ་ཨེ་ནི། ངས་ལ་སྐྱབས་འགྲོ་ངོ་སྤྲོད་བྱེད་ཡ། སྐྱབས་འགྲོ་ངོ་སྤྲོད་བྱེད་པ་ལ་ཡ་ཨེ་ནི། བདེན་གཉིས་ངས་ལ་བདེན་པ་བཞིའི་ཐོག་ནས་སྐྱབས་འགྲོ་ངོ་སྤྲོད་བྱེད་ཡ་མ་གཏོགས་མེད་པ། བདེན་བཞི་ངོ་སྤྲོད་བྱེད་ཡ་ལ་བདེན་གཉིས་ཀྱི་ཐོག་ལ་ངོ་སྤྲོད་བྱེད་པ་ད་རྣམ་འགྲེལ་ནང་ལ་གསུང་གི་ཡོད་རེད་དེ། ཡ་དེ་རྣམ་འགྲེལ་ད་དབུ་ཚད་སེང་གེ་འཇིགས་མེད་གསུང་ཡ་དེ་རེད། དབུ་མའི་གཞུང་ནས་གསུངས་བཞག་པའི་ད་སྟོང་ཉིད་ཀྱི་ལྟ་བ་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ལྟ་གྲུབ་དེ། ཨེ་ནི་རིགས་པ་དེ་རྣམ་འགྲེལ་ནས་གསུངས་བཞག་པ་དེ་ཚུར་བླངས་བྱས་འདུག་ཟེར་ན་ད་དབུ་ཚད་སེང་གེ་འཇིགས་མེད་ཐོག་ནས་ཁྲིད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག